ཕོ་གསར་ཐམས་ཅད་ཚོང་རྒྱག་དགོས་རེད། ལས་ཀ་ལས་དགོས་རེད། ཤ་ཉེ་དགའ་དགའ་སོ། ལ། རྗེ་དཔལ་མོ་ཁྱེད་ལ་བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས་གྲོགས་པོ་དཔལ་ལྡན། ད་དེར་ཁ་སང་ད་བརྗེད་ཐོ་རེད་ཡ། རྒན་ལགས་ཁྱེད་རང་གི་བུ་ལོན་ཁྲི་7000ལྷག་ཙམ་ཅིག་བྱས་ཚར་བ་རེད་ཟེར་གི་བརྙན་ཐུང་ཅིག་ད་མི་མང་པོ་ཅིག་གི་ཕར་ཚུར་བརྒྱུད་སྐུར་དང་བགྲོ་གླེང་བྱས་བསྡད་པ་མཐོང་ཡོང་དུས་ང་རང་ཡིན་ནའི་རེད་ཅིག་ཧ་ལས་ཡག་དང་ཧང་སང་ཡ་མཚན་ཡ་འོ་ནས་གི་ལ་སྐད་ཆ་དྲང་པོ་བཤད་པ་ཡིན་ན་ད་ཁྲི་7000ཟེར་དུས་ཙམ་པ་གྲངས་ཀ་ཉུང་ཉུང་ཅིག་གཏན་ནས་མ་རེད་པ། ཅིག་ད་ང་རང་ཚོ་མི་ཕལ་པ་ཅིག་མཚོན་པ་ཡིན་ན་ད་བསམ་ཕོད་པ་མེད་བསྡད་པ་ད་བློ་ཡུལ་ལ་ཤོང་ཡག་མེད་བསྡད་པ་ཅིག་རེད་པ། ད་དེ་འདྲ་ཡིན་དུས་ང་རང་ཡིན་ནའི་ལ་ཅིག་དོགས་པ་ཆུང་ཆུང་ཅིག་དེ་ལ་ཁྱེད་རང་ལ་དྲི་བ་ཁ་ཤས་དྲི་ཡག་ཡོད་པ་ནི། འོ་ཡ་ཤ་ཉེ་དགའ་དགའ། ད་དེ་མི་འདྲ་ནོ་ཅིག་ཆེ་འོ་ཡ་ད། ཐོག་མ་དེ་ལ་རྒན་ལགས་ཁྱེད་རང་རྒྱུ་མཚན་ག་རེའི་རྐྱེན་པས་ཚོང་ལས་ཀྱི་ལམ་བུ་ཐོག་ལ་འགྲོ་དགོས་བྱུང་བ་དང་དེ་ནས་ཡང་དཀའ་ངལ་དང་བར་ཆད་ག་འདྲ་ཅིག་འཕྲད་ཅིག་བུ་ལོན་ཁྲི་7000ལྷག་ཅིག་འཇལ་དགོས་བྱུང་བ། དེ་ནང་བཞིན་ཡང་ཐབས་ཤེས་དང་སེམས་ཤུགས་ཡང་ན་སྙིང་སྟོབས་ག་འདྲ་ཅིག་ལ་བརྟེན་ནས་ད་བུ་ལོན་དེ་ཚོ་ཚང་མ་ལོག་འཇལ་ཚར་བ་མ་ཟད་ད་དུང་མུ་མཐུད་ནས་ཚོང་ལས་ཀྱི་ལམ་བུ་ཐོག་ཏུ་བསྐྱོད་གནང་བ་ཡིན་ན་ལགས། རེད་དེ། དེ་ནི་ད་ཚོང་རྒྱབ་བཟོ་གི་དེ་ང་ཨ་ཉོ་ཆུང་ཆུང་ཡིན་དུས་ངི་གི་ཁྱིམ་ནང་ལ་ཆ་རྐྱེན་ཡག་པོ་ལ་མ་རེད། དེ་ནི་ངི་གི་ཁྱིམ་ནང་ལ་ཡིན་ན་ཨ་ཉོ་དགུ་ལ་སོང་འདུག་ལ་ཡ། ང་ཡི་ཤ་མ་ཁ་རེ་ལ་ཨ་ཉོ་ལྔ་འོང་འདུག་ལ། དེ་ནི་ད་ངི་གི་ཁྱིམ་ནང་ལ་ཡིན་ན་ཞིང་ཁ་ཆུང་ཆུང་བྱས་ད་འགོ་བཟོ་ཡ་བཟང་སྟེ་མ་རེད་འོ་ལེ་མ་རེད། དེ་ནས་ཡོང་འབབ་ཡས་རྫིས་དེ་ན་ད་ལྟ་ས་འདུག་ས་ཡ་ཚ་དགོན་པ་དེའི་རྗེས་སུ་གོ་རྒྱུ་བ་འདུག་ལ་རེད། ཡིན་ན་ད་དུས་ཁོའི་ཚ་ཡ་ཚ་དགོན་པ་ལ་མི་དགོངས་ས་ད་ར་གཏོང་ནི་ཁོ་ལ་མ་རེད། ཏུ་རུ་འོང་དུར་ཡ་ད་ང་གི་ཁྱིམ་ནང་ལ་དཀའ་ངལ་འོ་འདུག་ལ་རེད། ཡ་དེ་ནས་ད་ང་ལོ་14་15ཙམ་འདུག་ཡ་སློབ་གྲྭ་ལ་མ་སོང་། ད་ཕ་ཤ་གུ་ཙལ་འཇོག་སོང་ནི་ཡ་ལས་ཀ་འདྲ་ཉོ། ཨ་ཕོ་འདྲ་ལ་ལྷ་འདྲ་ཅི་འདྲ་འབྱུང་། ཡོང་ཚོང་ཆུང་ཆུང་འདྲ་རྒྱ་ཨ་བ་ད་ཤི་ད་ཤི་ཉ་ད་ཐུ་རུ་ཐུ་རུ་ཡི་ང་ལོངས་སྟོ་རེད། དེ་ནས་ད་བུ་ལོན་རྩིས་དེ་ན་གཙོ། སྐབས་དེ་རིང་ང་ལ་ཚོང་ཆེན་པོ་རྒྱག་གི་རྩིས་ན་ཡང་ན་དོ་དམ་དང་ཚོང་ལས་ཀྱི་ཕ་ཡུལ་རི་བོ་རྒྱབ་ཀྱི་མི་རྒྱུ་དང་ཉམས་མྱོང་ཆེན་པོ་དེ་ཙམ་ཡོད་ལེ་མ་རེད། ད་མདོ་དོན་འདྲ་བཤད་ན་སེམས་བརྟན་པོ་དང་ལྷོད་པོ། ཡང་ན་གཟབ་གཟབ་དང་ནན་ཏན་ད་དེ་ཙམ་ཡོད་ལེ་མ་རེད། ད་ནི་ལོ་རྒྱུས་དེ་ཕར་མདོ་དོན་འདྲ་ཅིག་བཤད་ན་2010གི་ལོ་ལ་ངས་ཀོང་པ་འཛིན་ཚོགས་བྱེད་ས་གི་ཇི་ཉི་ཀོང་ཅི་གཙོ་ལས་རེད། རྒྱ་སྐད་བརྗོད་ན་ཇོ་བྲག་ཀུང་སི་བཙུགས་ས་དེ་རེད། དེ་ནི་ད་དེ་ཀུན་འདྲ་ཡིན་ན་བོན་བོད་ཡིག་ཁམས་གསུམ་གྱི་ཁང་པ་འཛིན་ཚོགས་བྱེད་ས་ཧ་ལམ་ང་དང་འདྲ་བའི་འདི་ལས་རེད། དེ་ནི་མ་གྱེས་དང་ཁུ་པ་འཛིན་ཚོགས་བྱེད་ས་གན་རྒྱ་ཡིན་ན་ཁྲི་སྟོང་ཕྲག་མང་པོ་མང་པོ་བ་འདུག་ལས་རེད། ཡ་དེ་ཀུན་འདྲ་ཡིན་ན་ང་ལོ་22ཡོད་རེད། དེ་ནི་ད་སྐབས་དེ་རུ་ང་གི་དངུལ་ཁང་ནང་ན་ཁྲི་སྟོང་ཕྲག་མང་པོ་ཡོད་འདུག་རུ། ད་ཚོང་འདི་ཕར་རྒྱ་ཇེ་ཆེ་གཏོང་ཨ་བ་ས་འདི་དང་། ཚོང་ལས་ཀྱི་རྣམ་གྲངས་དེ་ཡིན་ན་ཅིག་ཕར་ཇེ་ཚེགས་ཀྱི་ཇེ་མང་ལ་ཡར་རེ་ཐོན་ནས། དེ་ནས་སྔོན་མ་མང་པོ་ཅིག་དང་ལས་རིགས་མང་པོ་ཅིག་ལ་ག་ས་ག་ནས་ད་མ་འཇོག་བྱེད་དགོས་འདུག་ལེ་རེད། ད་དངུལ་གྱི་གྲངས་ཀ་དེ་བཤད་དགོས་ན། ཚོ་ཚོ་ཁྲི་སྟོང་ཕྲག་སོགས་ཡིན་མེད་ཟེར་ཧེ། ཡ་ད་ལྟ་མ་ལས་པ་ཆེ་ལ་2020ལོ་ལ་ཏོག་དབྱིབས་ཀྱི་ནད་དེ་འགོ་བཙུགས་འོང་ལེ་རེད་ད། ད་ནི་ཡ་ནད་ཡམས་དེ་ཤུགས་ཆེན་བཟོ་གི་མ་རེད་ནི། མི་མང་པོ་ཅིག་གི་ཡོང་འབབ་ཕར་མེད་བཟོ་ལེ་འདྲ་ཡང་ན་ཉུང་བཟོ་ལེ་འདྲ། ད་གང་ལྟར་བཤད་ན་ཁང་པ་འཛིན་ཚོགས་བྱེད་མི་དེ་དེ་ནི་ཉི་མ་དེ་ནི་འགོ་བཙུགས་ནས་ད་ཇེ་ཉུང་ནས་ཇེ་ཉུང་རེད་བཟོ་ལེ་རེད། དེ་འདྲ་འོང་འདུག་ཡ་དེ་ནི་འགའ་གི་ཀུང་སི་ལ་བརྫིས་ན་ཡོང་འབབ་དེ་ཇེ་ཉུང་ནས་ཇེ་ཉུང་འོང་རོགས་ཀྱི་རེད་ར་ཡ། ཨོ་ད་དུ་རུང་འོང་འདུག་རྒྱུ། ཅའི་ན་ངས་མི་གཞན་གྱི་ཁང་པ་མང་པོ་ཅིག་ལ་འཛིན་ཚོགས་བྱེད་རྒྱུ་ད་རུང་ལྷག་བསྡད་ཡོད་རེད། ཉིན་ནས་ཀུང་སི་ནང་གི་དངུལ་མང་ཆེ་ས་ཡིན་ནས་ཕར་ཕྱི་ལ་མ་འཇོག་བྱས་ནས་ཚུར་ལ་མོ་ཟོ་ཙེ་ཕན་ཙེ་ད་ས་ཡོད་ལ་མ་རེད། སོ་ནས་ང་གི་ལས་ཀ་ལས་མི་200ལྷག་ཙམ་ཅིག་ལ་གླ་ཆ་སྟེར་རྒྱུ་ད་རུང་ལུས་བསྡད་ཡོད་རེད། རྒྱ་ནས་ཡང་ད་ཀུང་སི་ནང་གི་དངུལ་མང་པོ་དེ་ངའོ་མི་དགོས་ཀྱི་ཡིན་ནོ་ཤ་ཐོང་ཆེན་པོ་རྒྱབ་རྒྱུ་གི་ཉམས་མྱོང་བརྫིས་ན་དཀའ་སྡུག་ཆེན་པོ་དེ་པ་མྱོང་མ་མྱོང་ས་ནས་མི་རྫོགས་ཀྱི་དེ་པ་ཞིབ་ཚགས་པོ་དང་བརྟན་པོ་ལྷིང་འཇགས་རང་བཞིན་གྱི་མེད་འགྲོ་ད་ད། དེ་མིན་ད་རུང་ཀུང་སི་ལ་དོ་དམ་དེ་ངེས་པ་ཚུལ་དུ་ཡག་པོ་མ་བ་བསམ་ན་ལྷོད་ཡིན་གྱོང་རུ་སྟེག་ཐུ་རུ་ཐུ་རུ་ཡས་ནས་ང་ཚོང་དུ་པའོ་སོ་རེད། དེ་ནི་ང་གི་ལག་པ་ནང་ན་གན་རྒྱ་མང་པོ་བྱས་དང་ལས་ཀ་ལས་མི་བརྫིས་ན་ཅ་ལག་མང་པོ་ཅིག་འོང་དུ་སྟེག་ད་དངུལ་མང་པོ་ཅིག་མི་དེ་ལ་སྐྱག་དགོས་ལེ་རེད། ད་དུ་རུང་འོང་དུ་རུ་ད་ངའི་དགའ་ས་དང་གྲོགས་པོ་ངེ་རེ་ཐུག་སང་ཚོང་པ་མང་པོ་ཅིག་གི་ས་ནས་དངུལ་དུ་ཅེ་ཡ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 ་ད་ཅེ་ཀ་དང་མ་རྩ་ཚང་མ་ཨ་ཅེ་གདོང་རུ། ད་བུ་ལོན་ཆ་སྟོང་ཕྲག་བདུན་བཙུགས་རུ་ཐུ་རུ་ཐོག་སོ་ར་ཟེར། ཡ་ད་བུ་ལོན་མང་པོ་དེ་ས་དགོན་ཚོ་རུ་སེམས་ལ་དཀའ་ངལ་འཛིན་ན་གནོད་སྐྱོན་ཆེན་པོ་ཅིག་འོ་ནོ་ཇེ་ར་ད་ཡ། མི་དེ་གི་ང་ར་ལ་ཡིད་ཆེས་ཡེ་ནས་གི་ད་ཁོ་གི་གི་ཕྱི་ནང་ལ་རྒྱུ་ཡོད་ན་མེད་ན་དེ་ང་ལ་ཡག་འོང་རེད། ད་ངས་བསམ་བློ་ཅིག་གཏོང་རེད་པ་ཅིག་ཐུག་ད་ཤི་ཅན་མ་མྱོང་ནས་ལོག་རྒྱུ་མ་རེད་ཨ་རེད། ད་དུ་རུང་འོང་དུས་ངས་ད་2022ལོ་ལ་ཨ་རོ་བུ་བ་སོང་ནས་ལས་ཀ་མང་པོ་ཅིག་ལས་ཅིག་འགོ་སོང་ལེ་རེད། ལས་ཀྱི་ལ་དངོས་གནས་སྐྱིད་པའི་མགོ་འཕང་མ་གཏོགས་སྡུག་དུས་རང་སེམས་མ་ཤོང་ཟེར་དེ་རང་རེད། ད་དེ་འདྲའི་ཅིག་གི་སྙིང་སྟོབས་དང་སེམས་ཤུགས་དངོས་གནས་དཔེ་རེད་ཀྱི་ལ་ཧ་ལས་ཡ་དེ་ཧང་སང་རང་རེད། ཡ་དེ་ནི་ཀྱི་ལ་དེ་རིང་ཁ་སང་ཨ་རོ་བོད་པའི་རྒྱབ་གཟུགས་དེ་ཡིན་ནའི་ལས་ས་ཅིག་ག་ས་ག་རེ་མཐོང་ཡ་འདུག་ག་ལ། དཔེར་ན་དྲག་རྩལ་ལས་རིགས་འདྲ་པོ། ཡང་ན་རྐང་རྩེད་སྤོ་ལོ། ལག་རྩེད་སྤོ་ལོ། ད་ག་ནང་བཞིན་སྲོལ་རྒྱུན་རིག་གནས་ཀྱི་བྱེད་སྒོ་དང་འགྲེམས་སྟོན་མང་པོ་ཅིག་གི་ཁ་ཐིག་ཐོག་ལ་ཡ་ཨ་རོགས་བོད་པའི་ཚོང་བདག་གི་དུས་ཚོད་དེ་ཐོན་ཡ་འདུག་ཨ་ལ། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡ་ཨ་རོགས་བོད་པའི་ཚོང་གཉེར་གྱི་ཁ་ཕྱོགས་ཟེར་ནའི་འདྲ། ཡང་ན་དམིགས་ཡུལ་དང་འཆར་གཞི་ལས་འགན་གཙོ་བོ་གཅིག་དེ་ག་རེ་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་ལ། ད་ཨ་རོགས་བོད་པ་གི་འཆར་གཞི་དང་རེ་བ་བརྩིས་ན་གཙོ་བོ་དེ་སྐད་ཆ་དྲང་པོ་བཤད་ན་དང་པོ། བོད་མདོ་དབུས་ཁམས་གསུམ་གྱི་མི་ཚང་མས་ཨ་རོགས་བོད་པ་ངོ་ཤེས་བཅུག་རྒྱུ་བརྩིས་ན། ཚོང་རྟགས་དེ་ལ་ཤུགས་རྐྱེན་འོ་བཅུག་རྒྱུ་དེ་རེད། གཉིས་པ་འདྲ་ཡིན་ན། རྒྱུ་དཔལ་འབྱོར་མང་པོ་ཅིག་བསགས་ནས་བུ་ལོན་སེལ་གྱི་ཁ་ལ་མི་མང་པོ་ཅིག་ལ་ལས་ཀ་ཡོད་བཅུག་རྒྱུ་དེ་རེད། དེ་ནས་ད་གསུམ་པ་བརྩིས་ན། ཐོན་རྫས་ལ་གསར་གཏོད། གསར་གཏོད་ལ་སྤུས་ཚད། སྤུས་ཚད་ལ་བདེ་ཐང་། བདེ་ཐང་ལ་ཞབས་ཕྱི་གི་ལས་ཀ་ཡག་པོ་ཅིག་སྒྲུབ་རྒྱུ་དེ་རེད། འོ་ཡ། ད་གཙོ་བོ་བརྩིས་བསྡད་ན་མ་བསྡད་ན་ཨ་རོགས་བོད་པ་དང་མང་ཚོགས་གཉིས་བར་ལ་ཡིད་ཆེས་དང་རོགས་རམ་འབྲེལ་བ་དེ་གཏིང་ཟབ་རུ་གཏོང་རྒྱུ་དེ་རེད། ཡོད་སྐྱིད་ལ། དེ་ད་ལྟའི་ཆ་ནས་ཨ་རོགས་བོད་པའི་ཐོན་རྫས་ཟེར་ནའི་འདྲ་ཁྱེད་རྣམ་པའི་ཚོང་དེ་གཙོ་བོ་དེ་བཏུང་བྱའི་རིགས་རེད་འདུག་བ། དེ་ནས་ད་བཏུང་བྱའི་རིགས་ལ་བཤད་པ་ཡིན་ན་ད་ཚོང་རྫས་དེ་ཚོ་མིའི་ཁོག་པའི་ནང་ལ་འགྲོ་གི་ཡོད་དུས། དེ་ནས་ད་ཐད་ཀར་བདེ་ཐང་ལ་འབྲེལ་བ་ཆགས་ཡོང་གི་འདུག་བ། ད་བདེ་ཐང་ལ་འབྲེལ་བ་ཆགས་ཡོང་པ་ཡིན་ན་ཨ་ནི་མི་མང་པོ་ཅིག་གི་སེམས་ནང་ལ་རང་བཞིན་གྱི་དྲི་བ་ཁ་ཤས་ཤིག་སླེབས་ཡོང་གི་འདུག་བ། ད་དཔེ་ཆ་བཞག་པ་ཡིན་ན་ཚོང་རྫས་འདི་རྒྱུ་ཆ་ཡང་ན་གྲུབ་ཆ་སྤུས་དག་པོ་ཡོད་དམ་མེད། གཙང་མ་ཡིན་དམ་མིན། རྒྱལ་ཁབ་ཀྱི་ཚད་གཞི་ལོན་གྱི་ཡོད་དམ་མེད། ཡང་ན་འདི་མ་བཟོ་སྐྲུན་བྱེད་སའི་བཟོ་གྲྭ་དེ་ཚད་ལྡན་ཡིན་དམ་མིན་ལ་སོགས་ད་དྲི་བ་མང་པོ་ཅིག་ཡོད་བསྡད་པ་རེད་འདུག་གི་ལ། ད་དེ་འདྲ་ཡིན་དུས་ཙམ་པ་གི་ལ་མང་ཚོགས་ཟེར་ནའི་འདྲ་ཤེས་ཡོན་ཅན་ཡང་ན་ལས་བྱེད་པ་ད་གཙོ་བོ་ཁྱེད་རང་གི་ཚོང་ཤག་ཁོ་རང་ཚོས་སེམས་ཁུར་དང་དོགས་པ་ཟ་ས་རྡོག་རྡོག་འདི་ད། བདེ་ཐང་ལ་ཡང་གནོད་ཀྱི་ཡོད་དམ་མེད། བདེ་ཐང་ལ་ཡང་འགན་འཁུར་ཐུབ་ཀྱི་ཡོད་དམ་མེད་ཟེར་དེ་རེད་འདུག་བ། ད་དེ་འདྲ་ཡིན་དུས་ཙམ་པ་གི་ལ་དོགས་གཞི་དེ་ལ་མ་གསལ་བཤད་བྱེད་དགོས་ཡོད་ན་འདྲ་འདུག་ཡང་ན་དྲི་བ་ལ་ལན་རྒྱག་དགོས་ཡོད་ན་འདྲ། ད་མ་ངོ་སྤྲོད་མདོར་བསྡུས་གནང་རོགས་གནང་གི་ལ། རེད་རེད། དོགས་པ་དང་དྲི་བ་བསམ་འཆར་དང་བགྲོ་གླེང་བཤད་ལུས་བཅུག་ཡ། མི་ལུས་རིན་པོ་ཆེ་བཟོ་རྒྱུ་དེ་གལ་ཆེན་པོ་དང་རྩ་ཆེན་པོ་རེད་ཡ། དེ་ནས་ད་སྐད་ཆ་དྲང་མོ་བཤད་ན་ཨ་རོགས་བོད་པ་ཚང་ལ་རང་མི་སྒེར་ལ་བཟོ་གྲྭ་ཡོད་ལ་མ་རེད། དེ་ནས་ཚོང་རྫས་འདི་ཁྱེད་ལ་ཐད་ཀར་ཞིབ་འཇུག་བྱེད་མི་གི་ཚན་རིག་པ་བརྩིས་ན་ལས་ཀ་ལས་མ་ཡོང་ན་འཕྲུལ་ཆས་ལ་སོགས་པ་ཡོད་ལ་མ་རེད། ད་ལྟའི་ཆ་ལ་ཡིན་ན་ད་གཙོ་བོ་དེ་རྒྱ་ནག་གི་བཟོ་གྲྭ་ཆེན་པོ་དང་མཉམ་ལས་བྱེད་འདུག་ལ་རེད། ད་ནི་བཟོ་གྲྭ་འདི་ཁྱེད་ཡིན་ན་རྒྱལ་ཁབ་ཀྱི་ཚད་གཞི་ལོན་འདུག་རེད་མ་ཟད། སྒྲིག་གཞི་དང་དོ་དམ། ཐུགས་སྤྲོད་ཀྱི་འཇོན་ཐང་ཡིན་ན་ཡག་པོ་ཡོད་འདུག་ལེ་རེད། དེ་ནང་གི་ཉམས་མྱོང་ཡིན་ན་ཕུན་སུམ་ཚོགས་པ་འོང་འདུག་རེད། ད་རྒྱུ་ཆ་དང་གྲུབ་ཆ་བརྩིས་ན་རྒྱ་ནག་གི་ཐོན་རྒྱ་རིགས་ཀྱི་ཐོན་རྫས་ལ་ཆུ་ལོག་མི་ཤོར་ན་ངེད་ཀྱི་ཨ་རོགས་བོད་པ་ཚང་གི་ཐོན་རྫས་ཡང་གཅིག་པ་གཅིག་རྐྱང་འོང་འདུག་ལེ་རེད། དེ་མིན་ད་དཔེ་ཅང་དང་རྒྱག་ན་ཚོང་རྫས་དེ་གའི་ཁྲོམ་ར་ཁག་ལ་མ་འགྲོ་མོད་ལ། དང་པོ། བཟོ་ལས་ཚོང་དོན་པུའུ་དང་ཁོར་ཡུག་སྲུང་སྐྱོབ་ལས་ཁུངས་གཉིས་ཀྱིས་འགོ་གཙོ་སྣེ་ཁྲིད་ནས་ཚོང་རྫས་དེ་གའི་ལ་འགོ་ནས་མཇུག་བར་དུ་བརྟག་དཔྱད་དང་ཚོད་ལྟ་ཞིབ་ཚགས་པོ་དང་དབྱེ་ནས། དེ་ནས་ཁྲོམ་ར་ཁག་ལ་ཡོད་དེ་ལས་ཀྱི་ཐོན་རྒྱ་རིགས་ཀྱི་ཚོང་རྫས་དེ་གའི་གཉིས་བར་ལ་འདུ་བ་ཏན་ཏན་ཏིག་ཏིག་ཅིག་གཏོང་ངོ་ནས། དེ་ནས་ཚད་གཞི་ལོན་ཡོད་དང་མེད། བཙོང་ཆོག་དང་མི་ཆོག་གཉིས་ལ་ཐག་གཅོད་རྒྱུ་དང་ཆོག་མཆན་སྤྲད་རྒྱུ་གི་ལས་འགོ་བཙུགས་ལེ་བས། ད་གལ་སྲིད་ཚད་གཞི་མ་ལོན་ཁ་ཡིན་ན། ཆོག་མཆན་སྤྲད་རྒྱུ་ཕར་བཞག་ང་ཡིན་ན་ཁང་པ་ནག་པོ་ནང་ལ་འཛུལ་དགོས་ལེ་ཉེན་ཁ་ཡོད་ལེ་རེད། ད་དེ་འདྲ་འོང་དུར་ཁྱེད་རྣམ་པ་སེམས་པའི་གཏིང་ནས་དགོས་དོན་ཡོད་རེད་མ་རེད། སེམས་པ་ལྷོད་པོ་དང་བདེ་པོ་བྱེད་ཆོག་ཆོག་རེད། ད་གལ་སྲིད་སྟབས་མ་ལེགས་པ་གནས་ཚུལ་འདི་ལྷག་སོང་ན་ཨ་རོགས་བོད་པ་ཚང་གི་འགན་100%ཁ་འགྲོ་རེད། འོ་ལགས་སོ་ཁྱེད་རང་དངོས་གནས་ད་ཞིང་འབྲོག་མང་ཚོགས་ལ་ཁག་མི་འདུག་ད་ཉེ་རང་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་འཁྲབ་སྟོན་ཁག་ཅིག་གིས་རྒྱ་ནག་གི་ཅ་ལག་ཕན་ཐོགས་ལ་མ་ཚུད་གད་སྙིགས་གང་ག་ལོག་ཡ་ཅིག་འོ་ཡོད། དེ་ནས་མ་ཆོན་ཆོན་དུ་མ་ཡེ་ཡིན་མདོག་གི་ལས་རྒྱུ་འབྲས་མི་འཇོག་ལས་ཀ་མང་པོ་ཅིག་བྱས་པ་རེད་བ། ཨ་ནི་མི་མང་པོ་ཅིག་གི་སེམས་ནང་ལོགས་ལ་བབ་ཆགས་ངན་པ་ཅིག་བཞག་དེ་ནས་དོགས་པ་དང་ཐེ་ཚོམ་རང་བཞིན་གྱིས་སླེབས་ཡོང་གི་འདུག་བ་ལགས་ཀྱི་ར། འོ་ད་དེ་ནས་ཡིན་འདུག་གི་ར། ད་མ་འོངས་པ་ལ་ཨ་རོགས་བོད་པས་ད་ས་གནས་ས་ཐོག་རང་ང་རང་ཚོ་བོད་ནང་ལ་ཡ་ད་བཟོ་གྲྭ་ཚད་ལྡན་ཅིག་བཙུགས་པའི་འཆར་གཞི་དང་། ཡང་ན་ཐོན་རྫས་དེ་ཚོའི་རྒྱུ་ཆ་ཟེར་ནས་ད་གྲུབ་ཆ་དེ་ཚོ་ང་རང་ཚོ་བོད་ཀྱི་ས་ཆ་རང་ནས་ཡ་མཁོ་འདོན་བྱེད་ཡག་གི་རེ་བ་དང་སེམས་ཤུགས་ག་ཚོད་ར་ཅིག་ཡོད་ན་གི་ལ། ད་གལ་སྲིད་དེ་འདྲ་བྱུང་བ་ཡིན་ན་ཨ་ནི་ང་རང་ཚོའི་ཐོན་རྫས་དེ་ཚོ་ལ་བཟོ་སྐྲུན་བྱེད་སྐབས་ལྟ་སྐུལ་དང་དོ་དམ། ཡང་ན་བཀོད་སྒྲིག་ཚད་ལྡན་ཅིག་བྱེད་ཐུབ་པ་མ་ཟད། རྒྱུ་ཆ་དེ་ཚོ་ཡིན་ནའི་ཅིག་སྤུས་དག་པོ་གཙང་མ་ཡིན་པའི་ཅིག་གི་འགན་ལེན་ད་ཐུབ་ཀྱི་ཡོད་པ་རེད་བ་གི་ལ། ད་ག་ནང་བཞིན་ང་རང་ཚོ་ཞིང་འབྲོག་མང་ཚོགས་ལ་ཡིན་ནའི་ལ་ཅིག་ད་ལས་ཀ་མང་པོ་ཅིག་སྤྲད་ཐུབ་ཀྱི་ཡོད་དུས་ཙམ་པ། ཨ་ནི་ས་གནས་ད་གའི་སྲིད་གཞུང་གིས་བཟོ་གྲྭ་བརྒྱབ་པ་ལ་རྒྱབ་སྐྱོར་ཟེར་ནའི་ད་ཡང་ན་འབོད་སྐུལ་དང་གདན་ཞུ་ག་འདྲ་ར་ཞིག་ཡོད་ན་ལ། རེད་རེད། དྲི་བ་འདི་དཔེ་ཡག་པོ་རེད། དེ་ནས་ད་ང་ཁའི་ཨ་རོགས་བོད་པ་ཚང་ལ་བརྩིས་ན། དེ་རིང་ཁ་སང་ལས་ཀ་དང་འཆར་གཞི་ཡིན་ན་མང་པོ་ཅིག་ཡོད་དེ་རེད། དེ་ནང་ནས་གཙོ་བོ་དེ་ད་ལྟ་དེ་ཆ་ལ་བརྩིས་ན། བོད་ནང་ལ་བཟོ་གྲྭ་བཙུགས་རྒྱུ་དེ་རེད། དེ་ནས་ང་མཁན་པོ་མང་པོ་ཅིག་གིས་གྲོས་བསྡུར་དང་བགྲོ་གླེང་བྱས་ བྱས་ནི་གླིང་གོ་ད་གཙོ་ད་གཙོ་ཡིན་མ་ཡིན། ཀན་ནོ་ཡིན་ད་སྲིད་གཞུང་ས་གནས་སྲིད་གཞུང་གི་འཛིན་ན་རྒྱབ་སྐྱོར་དང་རོགས་རམ་ཡིན་ན་དཔེ་ཡག་པོ་ཡོད་འདུག་ལེ་རེད། ད་ཐུ་རུ་ཝང་དུ་རུ་ང་ཁྱེད་ཨ་རོ་བོད་པ་ཚང་ན་འཛིན་ན་སེམས་ཤུགས་དང་རེ་བ་ཆེན་པོ་ཡོད་རྫོགས་གི་མ་རེད་ནི། ལས་ཀྱི་ལ་དེ་ནས་ད་སྟོད་གྲྭ་དེ་ཁྱེད་སི་བོད་ནང་ལ་ཡ་དེ་ལ་ང་ནས་འཛུགས་སྐྲུན་བྱེད་ཐུབ་ཡིན་ན། ད་མ་འོངས་པ་ལ་འཕྲད་སྲིད་པའི་རྙོག་དྲ་སི་ནས་རེད། འགོག་རྐྱེན་གཙོ་བོ་གཅིག་ད་ག་རེ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་ལ། འོ་ཡ་དེ་ནས་ད་ལྟའི་ཆ་ལ་དཀའ་ངལ་དང་རྙོག་དྲ་འཛིན་ན་གཙོ་བོ་དེ་ང་ཚོ་བོད་ནང་ལ་ཟས་རིགས་དང་འཐུང་བྱ་རིགས་ཀྱི་ཆེད་ལས་མི་སྣ་ཡང་ན་ཞིབ་འཇུག་བྱེད་མི་གི་ཚན་རིག་པ་དེ་ནང་བཞིན་དུས་ཆེན་ལ་ཉམས་གསོ་བྱེད་མཁན་གྱི་བཟོ་པ་ད་དེ་ཚོ་ཚང་མ་ཧ་ཅང་གི་དཀོན་པོ་དང་ཉུང་ཉུང་རེད་འདུག་ད་ནས་ད་ཤ་ཡིན་རྗེས་འཛིན་ན་ལས་བྱེད་པ་འགའ་རེ་ད་རུང་ཨ་རོ་བོད་པ་གི་ཐོན་རྫས་ལ་བསམ་འཆར་དང་དོགས་པ་དེ་ཙམ་ཡོད་དེ་ས་རེད། ད་དེ་སྐྱོན་ཆེན་པོ་འཛིན་ན་ཀྱང་མ་རེད། ཨ་རོ་བོད་པ་གི་ཞྭ་ཁུ་དང་སྤུས་ཚད་ཀྱི་ཁོང་ཚོའི་པ་དེ་ཚོ་ཁོང་རེད་བསམ་གི་འདུག་ད་ནི་ད་མ་འོངས་པ་ལ་དཀའ་ངལ་ཅི་འདྲ་ཅིག་འཕྲད་རྒྱུ་རེད་འཛིན་ན། ད་དེ་ད་རེས་ཆ་ལ་སུ་གཅིག་གིས་བཤད་ཤེས་ལ་མ་རེད། ཡིན་ན་ཡང་ཆུ་མ་ཤི་གོང་ན་ར་རྒྱལ་ཟེར་བའི་དཔེ་ནང་བཞིན་ད་ནི་རྒྱ་ནག་གི་བཟོ་གྲྭ་ཆེན་པོ་ཝ་ཧ་ཧ་དང་ནོང་ཧྥུ་ཅི་ཆི་ལ་སོགས་པ་ལ་སློབ་སྦྱོང་དང་ཉམས་ལེན་ལེན་ཆོག་གི་རེད་དྲན་གི་འདུག་འོ་ཡ། ད་དེ་འདྲ་ར་ཅི་རེད། ཨོ་ལགས་སོ་དགེ་ལགས། གཞན་དུ་ད་ནས་རྣམ་པ་ཐུགས་རྗེ་གནང་། ད་མ་འོངས་པ་དགེ་ལགས་ཁྱེད་རང་གི་ཚོང་ལས་བྱེད་ས་དེ་ཡག་ཐོག་ཡག་སེ་ནས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བཞིན་ཡིན་ལགས། ཨོ་ཡ་ཡ་ཤ་ཉེ་དགའ་དགའ་བཀའ་དྲིན་ཆེ། ད་ང་གི་ཚང་མ་གཅིག་པ་རེད་ཡ། ཨོ་གྲོགས་པོ་ཚོ། ད་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བ་ཐུགས་རྗེ་གནང་། ད་ང་རང་ཚོ་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། ཡ་ལེ། མེ་ཏོག་དཀར་རོ་གངས་རི་སྟེང་ནས་བཞད་སོང་ནོ། ཡ་ལེ། རང་གི་སེམས་པ་གངས་རི་ལས་དཀར་རོ།